གཟའ་ལྷག་པའི་ཉིན་སྲིད་འཛིན་ཌོ་ནལ་ཊམ་གྱིས་སྤྱི་ཚོགས་དྲ་རྒྱ་ཊུའི་ཊར་བརྒྱུད་རྒྱ་གར་དང་རྒྱ་ནག་གི་ས་མཚམས་སུ་འབར་བཞིན་པའི་རྩོད་པར་ཨ་མི་རི་ཀས་བར་འདུམ་བྱེད་འདོད་ཡོད་པ་དང་བྱེད་ཐུབ་པ་རྒྱལ་ཁབ་གཉིས་ཀར་བཤད་ཡོད་ཅེས་འཕྲིན་ཡིག་ལམ་ནས་བར་འདུམ་གནང་འདོད་ཡོད་པའི་བཀའ་མོལ་དེ་གསུངས་ཡོད་པ་རེད། དེའི་སྐབས་སུ་རྒྱ་གར་དང་རྒྱ་ནག་གིས་དངོས་སུ་སྟངས་འཛིན་གྱི་ས་ཐིག་གི་ས་གནས་ལ་དྭགས་ཀྱི་སྤང་གོང་མཚོ་དང་གལ་ཝན་ལུང་གཤོང་སོགས་ས་ཆ་ཁག་ཅིག་ཏུ་རྒྱ་གར་དང་རྒྱ་ནག་གི་དམག་མི་ཕན་ཚུན་གདོང་དང་གདོང་གཏད་ནས་ལངས་ཡོད་པ་དང་། རྒྱ་གར་ལས་ལྷག་པ་རྒྱ་ནག་གི་དམག་མི་འཕར་མ་1000་བརྒལ་བ་བཏང་ཡོད་པ་གནས་ཚུལ་ཡོང་ཁུངས་ཀྱིས་བཤད་ཡོད་པའི་ཐད་ལ། རྒྱ་ནག་གཞུང་གི་རྒྱུན་ལྡན་གྱི་གསར་འགོད་སྐོང་ཚོགས་ཐོག་ལན་འདེབས་གནང་པའི་སྐབས་སུ། 目前，中印边境地区的局势总体是稳定的。 ད་ལྟ་རྒྱ་ནག་དང་རྒྱ་གར་གྱི་ས་མཚམས་སུ་གནས་སྟངས་བརྟན་པོ་དང་སྟངས་འཛིན་ཐུབ་པ་ཡོད། རྒྱ་ནག་དང་རྒྱ་གར་ལ་ས་མཚམས་གནད་དོན་སེལ་རྒྱུའི་འགྲོ་སྟངས་དང་འབྲེལ་མཐུད་ཀྱི་བརྒྱུད་ལམ་ཡོངས་སུ་རྫོགས་པ་ཡོད་པས། ཕྱོགས་གཉིས་ཀས་འབྲེལ་ཡོད་དཀའ་ངལ་གྲོས་མོལ་དང་སློབ་སྟོན་བྱས་པ་བརྒྱུད་སེལ་ཐུབ་ཡོད། 有关问题。 གཟའ་ལྷག་པའི་ཉིན་རྒྱ་གར་ཕྱོགས་ནས་ས་མཚམས་ཀྱི་གདོང་ཐུག་གི་གནས་ཚུལ་དེ་འཇམ་དུ་མུ་མཐུད་ནས་བཏང་འདུག་པས། རྒྱ་གར་གྱི་བློན་ཆེན་དང་དམག་དཔོན་ཟུར་པ་ཝི་ཁེ་སིང་གིས། Difference in perception of the line of actual control between the two countries, གཙོ་བོ་རྒྱལ་ཁབ་གཉིས་ཀྱི་དངོས་སུ་སྟངས་འཛིན་གྱི་ས་ཐིག་ངོས་འཛིན་བྱེད་ཕྱོགས་ལ་ཁྱད་པར་ཡོད་ཙང་། སྐོར་གཡེང་བྱེད་སྐབས་དམིགས་བསལ་དབྱར་ཁར་འགྲུལ་ལམ་སྒོ་ཕྱེ་བ་དང་མཉམ་དུ་གདོང་ཐུག་བྱུང་གི་ཡོད་པ་དང་། དེ་ལྟ་བུ་གདོང་ཐུག་དེ་སྔོན་ནས་བྱུང་མྱོང་ཡོད་པ་རེད། ཕྱོགས་གང་ཞིག་ཏུ་དམག་མི་མང་དུ་སོང་ན་ང་ཚོའི་ཕྱོགས་ལ་དེ་དང་གཅིག་མཚུངས་བྱེད་རྒྱུ་ཡིན་ཅེས་བརྗོད་འདུག། གལ་ཝན་ལུང་གཤོང་ནི་སྤྱི་ལོ་1962་ལོའི་རྒྱ་གར་དང་རྒྱ་ནག་གི་དམག་འཁྲུག་ལངས་ས་དེ་ཡིན་པ་དང་། དེང་སྐབས་ལུང་གཤོང་དུ་རྒྱ་མི་བཅིངས་འགྲོལ་དམག་གིས་གུར་རྒྱག་ནས་བསྡད་ཡོད་པ་དང་། རྒྱ་གར་ཕྱོགས་ལ་ཡང་གུར་རྒྱག་ནས་བསྡད་ཡོད་ཅིང་། རྒྱ་གར་གྱི་གནད་དོན་དབྱེ་ཞིབ་པས་རྒྱ་ནག་གིས་རྒྱུད་གཅིག་ལམ་གཅིག་གི་ལས་གཞི་སྤེལ་བ་བཞིན། རྒྱ་གར་གྱི་ས་ཐིག་གི་འཁྲིས་ལ་ཟམ་པ་དང་ལམ་ཁ་གནམ་ཐང་གསར་རྒྱག་བྱས་པའི་རྐྱེན་གྱིས་གདོང་ཐུག་བྱུང་ཡོད་པ་ཚོད་དཔག་བྱས་ཤིང་། ལོ་ངོ་མང་པོའི་རིང་སྣང་མེད་དུ་ཕྱིན་པའི་རྗེས་ལ། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དིའི་འཛིན་སྐྱོང་གིས་འབྲེལ་མཐུད་ཡར་རྒྱས་གཏོང་རྒྱུའི་འཆར་གཞི་ལྟར་ན། 2022་ཀྱི་ནང་ཚུད་ལ་ས་མཚམས་སུ་ལམ་ཁ་གཙོ་བོ་66་གསར་རྒྱག་བྱས་དང་བྱེད་མུས་ཡིན་པ་ཁོངས་ནས་གཅིག་ནི། གལ་ཝན་ལུང་གཤོང་ནས་དོ་ལད་བེག་ཨོལ་དི་གནམ་ཐང་བར་གྱི་ལམ་གསར་པ་སྔ་ལོ་སྒོ་འབྱེད་བྱས་པ་ཚུད་འདུག།